དགྱེས་པ་རྡོ་རྗེ་ལ་སོགས་པ་ད་དེ་འདྲའི་གི་དབང་བསྐུར་མན་ངག་ད་གནང་བྱས། མན་ངག་མ་ཚང་བ་མེད་པ་གནང་། འོ་ད་གསང་མཚན་ཡང་དེ་ནས་ཡེ་ཤེས་རྡོ་རྗེ་ཡེ་ཤེས་གསང་བའི་རྡོ་རྗེ་བཏགས། དེ་ནས་བླ་མ་རཱ་ཧུ་ལས་ད་འཇིགས་མེད་གྲུབ་ཐོབ་ཕོ་མོ་གཅེར་བུར་བརྒྱད་ལ་རེད་བ། ད་གཅེར་བུ་བརྒྱད་ལ་རྒྱལ་པོ་འདི་ཡི་ཕྱིར་འབྲངས་ནས། ཕྱིར་འབྲང་བྱས་ལ་བང་ག་ལ་རུ་སོང་། ཡབ་རྒྱལ་པོ་བསམ་པར་གྱུར། ཨོ་ཡ། རྒྱལ་པོ་འདི་རྒྱལ་སྲིད་འཕྲོག་ལ། དེ་ནས་བླ་མ་ཨ་བ་དྷུ་ཏིའི་དྲུང་དུ་བསྐྱལ་ལོ་གསུངས་པ་ཡིན་པ་རེད། ད་དེ་ནས་ཨ་ནི་བླ་མས་ག་རེ་གསུངས། བླ་མ་རཱ་ཧུ་ལས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་གྲུབ་ཐོབ་དེ་འདྲའི་གི་ད་གྲུབ་ཐོབ་ཕོ་མོ་པས་ན་བཟའ་མ་མཆོད་མཁན་པའི་གི་ད་གཅེར་བུར་རེད་བ་ད། དེ་འདྲའི་བརྒྱད་ལ་དེ་ནི་ད་བའི་རྒྱལ་པོ་དེ་རྒྱལ་སྲས་དེ་མཉམ་དུ་ལ་ཕྱིན་བྱས་ནས་ཨ་ནི་བང་ག་ལ་ཟེར་ད་རྒྱལ་པོའི་ཡུལ་པའི་རྒྱལ་ས་དེ་རེད་བ། བང་ག་ལ་རུ་སོང་ནས་ཡབ་རྒྱལ་པོ་དེ་བསམ་པ་བསྒྱུར་ཤོག་ཨ་ནི་རྒྱལ་པོ་དེ་ཡང་བའི་རྒྱལ་སྲས་ཀྱི་དེ་རྒྱལ་སྲས་པའི་ཕྱེ་མ་བཞིན་དུ་དོར་བྱས་ནས་འོ་ད་དེ་ནས་བླ་མ་ཨ་བ་དྷུ་ཏི་གི་དྲུང་དུ་དེ་ནས་བསྐྱོད་ཤོག་གསུངས་བྱས་ནས་འོ་དེ་འདྲ་བྱས་ནས་རྒྱལ་བླ་མའི་གདམས་པ་དང་ནང་བཞིན་གྱི་ད་དེ་འདྲ་བྱས་ནས་ཕེབས་པ་ཡིན་ཙང་ཨ་ནི་རྒྱལ་པོས་ཀྱང་དེ་ཡི་ཚེ་ཧེ་རུ་ཀའི་ཆས་མཛད། ད་རྒྱལ་སྲས་གཞོན་ནུ་དེ་ཨ་ནི་ཧེ་རུ་ཀ་ཆས་མཛད་ནས་ཡང་ཁོ་པའི་རེད་བ་ད་མཛད་ནས་ཕེབས་པས་ཕོ་བྲང་གི་ཉེ་འཁོར་དུ་སླེབས་པ་ཚེ་ཀུན་གྱིས་བལྟས་པས་ངོ་ཡང་ཤེས་འཇིགས་པ་ཡང་སྐྱེས། རེད་བ་ད། ཚང་མ་ལོག་དེ་མི་གའི་སླེབས་དུས་གང་ན་ཚང་མ་གིས་ད་ངོ་ཤེས་ཀྱི་རེད་བ། ངོ་ཤེས་པ་ཡིན་ཙང་ཨ་ནི་ཚང་མ་ལོག་ངོ་ཡང་ཤེས། ཨ་ནི་བའི་འཇིགས་སྣང་རེད་བ། དེ་འདྲའི་འཇིགས་སྣང་ཡང་ཡོད་དེ་ངོ་ཤེས་བསྡད་པ། ཟླ་བ་གསུམ་དུ་དེ་ནི་ཕ་གིར་ད་སྨྱོ་སྤྱོད་བསྐྱངས་པའི་རྣལ་འབྱོར་ཕོ་མོ་རྣམས་ད་ཆང་རེད་བ་ད། ཆང་རེད་བ་ད། ཆང་བཤད་རྒྱུག་ཀུན་གྱིས་རྒྱལ་སྲས་སྤོང་བ་ཁོ་ཐག་བཅད། ཐམས་ཅད་ཕྲེང་ཞིང་རང་སར་མཆི་མ་འབྱིན། ད་ཐང་ཚང་མ་ལོ་ཧ་རུ་བ་ལས་ནས་ད་འདི་ཟླ་བ་མང་པོ་ཞིག་ལ་ད་ཆེད་ལས་ཕྱི་ལོགས་ལ་བས་ད་འཁྱམས་བྱས་ནས་ད་ད་རེས་བས་ད་སྨྱོ་སྤྱོད་ར་བ་བྱས་ནས་བས་ཧ་ལས་པ་ཅིག་ད་འདི་འདྲས་བྱས་ཤག་རེད་ཤག་ད་བས་འདི་འདྲས་ཆགས་ཚར་འདུག་ད་རྒྱལ་སྲས་སྐྱོང་ཡ་མི་འདུག་ཟེར་བ་བྱས་ནས་ད་ཚང་མ་ལོ་ཁོ་ཐག་ར་བ་བཅད་ནས་ད་རྒྱལ་པོའི་བས་རྒྱལ་རྒྱུད་འཛིན་ནས་རྒྱལ་སྲས་སྐྱོང་དགོས་རེད་བསམ་པ་གི་ཕ་གིའི་བློ་ར་བ་བློ་ཐག་ར་བ་ད་རྦད་དེ་ཆོད་ནས་ད་འདི་ཡོང་ཡ་མི་འདུག་བྱས་ནས་བློ་ཐག་ར་བ་རྦད་དེ་ཆད། ཐམས་ཅད་བས་སེམས་ཁྲལ་དང་བས་སྡུག་བསྔལ་གྱི་བས་ཁ་ཤས་བས་མིག་ནས་མཆི་མ་ཤོར། ཁ་ཤས་བས་དྲན་མེད་དུ་བརྒྱལ་བྱས་ནས་དེ་འདྲ་གི་དེ་ནི། འོ་ད་ཁོ་ཐག་ར་བ་ཆོད་པ་ཡིན་པ་རེད། ལྷག་པར་དུ་ཡབ་ཀྱི་ཞལ་ནས་སུ་ད་ཡབ་བས་ད་ཨེ་མ་ཁྱོད། ཨེ་མ་བུ་ཁྱོད་ལེགས་པར་བཙས་པའི་ཚེ་གསུངས་པ་ལ། ཡ་མཚན་ལྟས་དང་རྒྱལ་སྲས་སྐྱོང་སྙམ་ནས། དགའ་བའི་སེམས་ཀྱིས་ཡིད་དབང་གསོས་པར་གྱུར། ད་ནི་ནགས་ཁྲོད་བསྟེན་ལོ་ཇི་ལྟར་ལགས་ཞེས་གསུངས་པ་དང་། ད་ཡབ་ཀྱིས་བས་ཁྱེད་རང་ཨ་ནི་སྐྱེས་པ་ནས་བུ་ཁྱེད་རང་སྐྱེས་པ་ནས་བས་ལྟས་དང་བས་རྟགས་མཚན་བས་བསམ་གྱིས་མི་ཁྱབ་པ་བྱས་ནས། ཨ་ནི་འཁྲུངས་པའི་ཁ་ཐུག་ལ་ཨ་ནི་ཚང་མ་ལ་བས་དགའ་མགུ་ཡི་རང་གི་ཐོག་ནས་ད་འདི་བས་རྒྱལ་སྲས་སྐྱོང་ཡག་བས་ཅིག་ཐག་ར་བ་བཅད་ནས་ཚང་མ་ལ་རེ་བ་ར་བ་བྱས་ནས་ཡོད་པ་ཡིན་རེད། དགའ་བའི་སེམས་ཀྱིས་ཡིད་དབང་གསོས་པར་གྱུར། ཞེས་ར་བ་སེམས་དགའ་བའི་སྒོ་ནས་དེ་འདྲ་བྱས་པ་ཡིན་ན། ད་ད་ནས་ནགས་ཁྲོད་བསྟེན་པ་ཇི་ལྟར་ལགས། ད་ད་ལྟ་ཁྱོད་རང་བས་ནགས་ལ་བས་འགྲོ་གི་ཡིན་ཟེར་བྱས་ནས་རྒྱལ་སྲས་བློས་བཏང་གི་ཡིན་ཟེར་ཡ་རེད། ད་ག་རེ་རེད། ད་ག་འདྲ་རེད་ཆགས་པ་རེད། འདི་གསུངས་པའི་ཁ་ཐུག་ལ་རེད་བ། ད་རྒྱལ་པོས་དེ་ཡི་ལན་དུ། ཅི་གསུང་བདག་གིས་རྒྱལ་སྲིད་བཟུང་གྱུར་ན། ཚེ་འདིར་ཡུན་ཙམ་ཡབ་དང་འགྲོགས་མོད་ཀྱང་། སྐྱེ་བ་གཏན་དུ་ཕ་བུ་མི་ཤེས་ཤིང་། ཕན་གནོད་མེད་ན་ཤིན་ཏུ་མཚང་བ་ཡིན། བདག་ནི་རྒྱལ་སྲིད་ཆེན་པོའི་རྒྱལ་སྲིད་རེད་བ། ད་རྒྱལ་སྲིད་ཆེན་པོ་རབ་སྤངས་ནས། ངེས་པར་རྣམ་གྲོལ་བྱང་ཆུབ་ལམ་བསྒྲུབས་ན། སྐྱེ་བ་གཏན་དུ་དགའ་བ་དགའ་བདེ་འགྲོགས་སོ། དེའི་ཕྱིར་བདག་ལ་གོ་སྐབས་སྩལ་དུ་གསོལ་ཟེར་ཞུས་པ་རེད། རེད་བ་ད། ང་རྒྱལ་སྲིད་བསྐྱངས་བྱས་ནས་རེད་བ་ད། རེད་བ་ད། རྒྱལ་སྲིད་བསྐྱངས་ནས་རྒྱལ་སྲིད་བཟུང་ནས་རྒྱལ་པོའི་སྲས་བྱས་ནས་བསྡད་པ་ཡིན་ན། ཚེ་འདི་བས་ཡུན་ཐུང་ཐུང་ཞིག་རེད། ཡབ་དང་ཡུམ་དང་འདི་ནས་ཅིག་ཡུན་ཐུང་ཐུང་ཅིག་ལ་ཡང་ད་ཡབ་ཡུམ་གྱི་མཉམ་དུ་ལས་འགྲོགས་པ་བྱས་ནས་ང་རང་ཚོ་ཅིག་ཕ་གིའི་དགའ་སྡུག་འདྲ་པོ་དེ་འདྲ་གི་ཐོག་ནས་ད་ཡོང་གི་རེད་དེ། ཡིན་ན་ཡང་སྐྱེ་བ་གཏན་དུ་ཕ་བུ་མི་ཤེས་ཤིང་གསུངས་རེད་བ། ད་ཕན་གནོད་མེད་ན་ཤིན་ཏུ་མཚང་བ་ཡིན། དེ་འདྲ་ཡིན་ཙང་བདག་གིས་རྒྱལ་སྲིད་ཆེན་པོ་འདི་སྤངས་ནས་རྒྱལ་སྲིད་ཕྱེ་མ་བཞིན་དུ་དོར་ནས་ཨ་ནི་རྣམ་གྲོལ་གྱི་ལམ་བྱང་ཆུབ་ཀྱི་སྒྲུབ་ཀྱི་ཡིན་ན་སྐྱེ་བ་གཏན་དུ་ཕ་གིའི་དགའ་བདེ་གི་དེ་འགྲོགས་སུ་ཡོང་གི་རེད། སྐྱེ་བ་གཏན་དུ་བདེ་བ་ཅིག་ཐོབ་ཀྱི་ཡོད་རེད། རྒྱལ་སྲིད་དེ་སྤངས་ནས་ཨ་ནི་ཐར་པའི་ལམ་སྒྲུབ་ཀྱི་ཡིན་ན་སྐྱེ་བ་གཏན་དུ་བདེ་བ་ཐོབ་ཀྱི་རེད། དེ་འདྲ་ཡིན་ཙང་དེའི་ཕྱིར་ཨ་ནི་བདག་ལ་དེ་ནི་བས་བྱང་ཆུབ་ལམ་བྱང་ཆུབ་སྒྲུབ་ཡག་གི་བས་ཨ་ནི་ལམ་འཚོལ་ཡག་གོ་སྐབས་གནང་རོགས་བྱེད་ཟེར་ཞུས་པ་དང་ཡུམ་གྱི་ཞལ་ནས། སྐྱེ་དམན་བུ་འདི་ཤིན་ཏུ་མཁྲིགས་ན་ཡང་། སྐྱེ་དགུ་ཀུན་ལ་ལས་ཀྱི་འཕེན་པ་གཙོ། སྐྱེས་མཆོག་གང་དུ་བདེ་བར་ཆོས་ལ་ཐོངས་གསུངས་བྱས་ནས། ཕྱིན་ནས་གཏན་དུ་འགྲོགས་པའི་སྨོན་ལམ་འཚལ་ཟེར། ད་ཡུམ་འདི་བས་བསམ་གྱིས་མི་ཁྱབ་པའི་བློ་སྟོབས་ཆེན་པོ་ཅིག་ཡོད་པ་རེད་བ། ཡུམ་གྱིས་གསུངས་པ་ཡིན་པ། ད་འདི་བས་ང་ན་ཅེས་པས་ང་རང་ཚོའི་རེད་བ། ད་བུ་འདི་ལ་བ་ཤིན་ཏུ་ནས་བས་ད་བས་ཅིག་བློས་བཏང་མ་ཐུབ་པ་འདྲ་པོ་དང་དེ་འདྲའི་གི་ཐོག་ནས་ད་གཅེས་པ་ཡོང་གི་འདུག་དེ་ཡིན་ན་ཡང་ད་སྐྱེ་བོ་སུ་དང་སུ་ཡིན་ན་བས་ལས་ཀྱི་འཕེན་པ་དེ་གཙོ་བོ་རེད། ད་ལས་ག་རེ་ཡོད་ན་དེ་རེད་གསུངས། ཡུམ་གྱིས་སྐྱེ་བོ་སུ་དང་སུ་ཡིན་ན་ལས་ཀྱི་རྗེས་སུ་འབྲང་དགོས་ཡ་ཅིག་རེད། ལས་ཀྱི་འཕེན་པ་གཙོ། སྐྱེས་མཆོག་གང་དུ་བདེ་བར་ཆོས་ལ་ཐོངས། ད་སྐྱེས་མཆོག་ཡོད་སྲས་ནས་ན་ཁོ་རང་ཐུགས་འདོད་གང་ཡོད་པ་དེ་བྱས་ནས་ཨ་ནི་ཆོས་ལ་བཏང་བཞག་ན་དགའ་གི་རེད། ཕྱི་མ་ད་འབད་པའི་གཏན་དུ་བའི་གྲོགས་པའི་གཏན་དུ་བདེ་བའི་རང་བཞིན་གྱི་ཐོག་ནས་གྲོགས་པའི་སྨོན་ལམ་བརྒྱབ་ན་ད་དེའི་བཟང་ཤོས་དེ་རེད་གསུངས་བྱས་ན་ད་ཡུམ་གྱི་ཐུགས་ཐག་རབ་ཏུ་བཅད། ཞེས་གསུངས་ནས་གནང་བ་བྱིན། དེ་ནས་ཨ་ནི་རྒྱལ་པོའི་ནངས་པར་ཐོ་རངས་དེ་ནས་རྣལ་འབྱོར་ཕོ་མོ་རྣམས་དང་ལྷན་ཅིག་ནགས་ཁྲོད་དུ་བླ་མ་ཨ་ཝ་དྷཱུ་ཏི་པའི་དྲུང་དུ་ད་ཡར་བྱོན་ནས་དབུ་མའི་ཆོས་རྣམས་བསླབས། ལས་འབྲས་ཕྲ་ཞིང་ཕྲ་བ་རྣམས་ཀྱང་བསྟན། དགུང་ལོ་21ནས་29བར་བླ་མ་ཨ་ཝ་དྷཱུ་ཏིའི་སྤྱོད་པ་བསྐྱངས་ནས་ད་དེ་བཞུགས་ནས་བྱས་པ་ཡིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དེ་རྒྱལ་སྲིད་ཕྱེ་མ་བཞིན་དུ་དོར་བྱས་ནས་ཨ་ནི་རྒྱལ་སྲིད་ལ་མ་ཆགས། འཁོར་བའི་དེ་ནས་རང་བཞིན་ལ་བའི་སྙིང་པོ་མེད་པར་གཟིགས་བྱས་ནས་ཨ་ནི་དམ་པའི་ཆོས་འཚོལ་དུ་ཕྱིན་པ་རེད་བ། ང་རང་ཚོ་རེ་བ་ཞིག་ཡིན་པ་ཡིན་ན་རྒྱལ་སྲིད་ཕར་ཚུར་བཞག་ནས་ཁྱེད་རང་ལ་ཡ་གཅིག་གོ་ས་གཅིག་དང་དཔོན་པོ་གཅིག་བསྐོ་གི་ཡིན། ད་དེ་ཆོས་དེ་བློས་བཏང་ཤོག་ཟེར་སོང་ན་ཁོ་ལམ་སང་ནས་དེ་ཆོས་དེ་བློས་བཏང་རྐྱང་བྱེད་ཀྱི་རེད་བ། བློས་བཏང་རྐྱང་བྱས་ནས་གཅིག་ཐོབ་གོ་ས་རེ་བ་ཅིག་རག་ན་འདི་དགའ་ཐག་རུ་ཆོད་ཀྱི་རེད་བ། དགའ་ཐག་རུ་ཆོད་བྱས་ནས་རྒྱལ་སྲིད་ཕར་ཅིག་བཞག། འདི་འདྲ་ཡིན་པ་ཡིན་ཙང་། མདོར་ན་འདི་བྱས། དགུང་ལོ་21ནས་29བར་བླ་མ་ཨ་ཝ་དྷཱུ་ཏི་པའི་སྤྱོད་པ་བསྐྱངས། མདོར་ན་བླ་མའི་དྲུང་དུ་ཐོས་བསམ་སྒོམ་གསུམ་སྟན་ཐོག་གཅིག་ཏུ་སྒྲུབ་པར་མཛད། ད་བྱས་པ་ད་བེ་བུམ་སྔོན་པོ་ལས། ལོ་བདུན་རྗེས་སུ་འབྲང་བའི་ཨ་ཝ་དྷཱུ་ཞེས་གསུངས། རྒྱལ་པོའི་ཕོ་བྲང་རྒྱལ་མཚན་ཅན་མི་ཁྱིམ་འབུམ་ཕྲག་གཅིག། ཁྲུས་རྫིང་། ཁྲུས་ཀྱི་རྫིང་བུ་སྟོང་ཕྲག་25། སྐྱེད་མོས་ཚལ་720། ཏཱ་ལའི་ལྗོན་ཤིང་སྟོང་ཕྲག་དང་། སྟོང་ཕྲག་བྱས་ནས་56། འབངས་ཀྱི་སྐྱེ་བོ་སྟོང་ཕྲག་35། ར་བ་རིམ་པ་བདུན་གྱིས་བསྐོར་བ། འོ་ན་བར་གྱི་ཟམ་པ་303། གསེར་གྱི་རྒྱལ་མཚན་སྟོང་ཕྲག་25། དབུས་ཀྱི་ཕོ་བྲང་རྒྱལ་ཕུག་13པ། ལོངས་སྤྱོད་སྤྱིའི་དེ་ནི་རྒྱ་ཐང་སྟོང་དཔོན་རྒྱལ་པོ་དང་མཉམ་པ་ཡོད་པར་འདུག། ཇོ་བོ་ཆེན་པོ་དེས་དེ་ལྟ་བུའི་རྒྱལ་སྲིད་སྟོབས་འབྱོར་མངའ་ཐང་འགྲན་ཟླ་མེད་པ་དེ་ཕྱེ་མའི་ཟེར་བ་དང་ཕྱེ་མའི་ཐལ་བ་བཞིན་དོར་ནས་ཆོས་ལ་གཤེགས་ཤིང་། བདག་ཅག་གི་སྟོན་པ་འཁོར་ལོས་སྒྱུར་བའི་རྒྱལ་སྲས། ཨ་ནི། འཁོར་ལོས་སྒྱུར་བའི་རྒྱལ་སྲས་ཕྱག་མཐིལ་ན་ཡོད་པའི་ཕྱེ་མའི་ཐལ་བ་བཞིན་དུ་དོར་ནས་རབ་ཏུ་བྱུང་བ་མཛད་འདུག་ན། དེ་དག་གི་རྣམ་ཐར་ལ་མིག་ཡར་ལྟ་གིས་སློབ་དགོས། ད་ལྟ་རང་ཅག་རྣམས་ཁྱོད་ཚངས་སྤྱོད་ཐོངས་དང་རྫོང་དཔོན་ཞིག་ཏུ་བསྐོ་ཟེར་ན་ཐེ་ཚོམ་མེད་པར། རེ་བ་ཐེ་ཚོམ་མེད་པར་ནུས་ཚོད་དུ་འདུག། རྒྱལ་སྲིད་དང་ཞག་ཤ་འདི་ནི་བའི་སྣ་ཁུང་ཙམ་གྱི་དེ་ནི་སྐད་ཆ་ཡང་བློས་གཏོང་དཀའ་བ། དེ་ལྟར་ཇོ་བོ་ཆེན་པོས་རྒྱལ་སྲིད་ཕྱེ་མའི་ཐལ་བ་བཞིན་དུ་དོར་ནས་ལོ་བདུན་རིང་བླ་མ་ཨ་ཝ་དྷཱུ་ཏི་པའི་གཙོ་བོ་བསྟེན་ཅིང་། གཞན་ཡང་དངོས་གྲུབ་བརྙེས་པའི་བླ་མ་དུ་མའི་སྤྱན་སྔར་རྡོ་རྗེ་ཐེག་པ་ལས། རྡོ་རྗེ་ཐེག་པ་ལ་དེ་ནི་སྦྱངས་པའི་གཞུང་དང་གདམས་ངག་མ་ལུས་པ་མཁས་པར་གྱུར་ཏེ། གསང་སྔགས་ལའང་དེ་ནི་ང་ཉིད་མཁས་སོ་སྙམ་དུ་ད་དགོངས་པ་བྱུང་བ་ན། ད་དེའི་བར་དུ་ཨ་ནི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གིས་ད་བླ་མ་དེ་ལྟ་བུ་བསྟེན་ནས་དེ་ནི་བའི་དམ་པའི་ཆོས་ལ་སྦྱངས། མདོ་དང་རྒྱུད་སྡེ་མན་ངག་འདི་ཚོ་ལ་བས་ད་མཁས་པ་བསམ་གྱིས་མི་ཁྱབ་པ་ཅིག་དང་མཁས་པའི་ཆ་ནས་ཧ་ལས་པ་ཅིག་དང་འགྲན་ཟླ་མེད་པ་ཅིག་ཆགས་ནས། འགྲན་ཟླ་མེད་པ་ཅིག་ཆགས་ནས་དེ་འདྲ་ཡིན་པ་རེད། རེད་བ། ད་དེ་ལྟ་བུ་དེ་ནི་འདི་གསུངས་པ་ནང་ལྟར་བྱས་ནས་བདག་ཅག་གི་སྟོན་པ་བཅོམ་ལྡན་འདས།